अरे बाप रे, कहाँ से आए? शिमला से आए क्या? རོགས་པོ་གི་རུ་ཆ་དེ་ཤི་ད། ད་དེ་ཅི་ད་བཟོ་རེད་ལེ། རོགས་པོ་ཁོ་རང་ངས་འཇུ་ས་བཟོ། और आपके भी ད་སེང་འགྲོ་གི་དེ། ཁོང་ཚོ། अरे छोड़ के। और क्या? དེ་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 ཚོ་བོ་ད་ན་དེ་ད་མི་ཡ་བི་བི་ངེད་ཚོ། དེ་རེད་ད་རྒྱལ་བ་རིན་པོ་ཆེ་དངོས་གནས་དེ། दे देंगे आप लोग मैडम। ཕོ་མོ་འགྲོ་ས་ད་ཕུ་ཚུ་འགྲོ་ཡོད་ད་ཅ་ལག་ཅ་ལག་ཨོ་སི་ཁེ་དེ། ད་ཁོ་ངེད་ཅ་ལག་ཨོ་སི་ཁེ་དེ་བས། फौजी जा रहा है पूरा। अरे एक साइड में नहीं, दोनों साइड पकड़ना। हाँ, नहीं तो वो पहले टूट जाएगा फिर। चलो भाई, हाथ मिलाओ फिर। ठीक है। ठीक है, चलो, आप जा, मुरारी। ठीक है, हाँ, ओके। ठीक है। ད་ཕོ་གསར་ཉར་འགྲོ་སོ་རེད། एकदम कहना नहीं है, इसको बोल रहा थोड़ा। ཡ་ཕོ་གསར་སི་ད་ཐོན་ཚ་བུ་མོ་སྐྱེ་ས་ཐོན་ཚ་བུ་ཐོན་ཁན་རེད། अरे बाप रे, कहाँ से आए? शिमला से आया क्या? शिमला से अभी आया। साला इतना ठंड है। सुबह सुबह गुस्सा दिलाए बिना नहीं छोड़ेगा ना हमको। हाँ, सुबह सुबह गाली बकवा ही देगा हमको। तेरे गजब आदमी है जी। तो ठीक है भाई, चलो चलो ले चलो, अभी ज्यादा बात मत, बस लेट हो रहा है। ठीक। हाँ ठीक है, ठीक है, ठीक है, बढ़िया से चले जाना फिर। Bye bye. Bye. अच्छा। आजा बोलते मत भी। ठीक है मुरारी, फिर देख लेना, हाँ, संभाल के। Bye bye. བཟོ་འགྲོ་སོང་། བུ་མོ་དེ་ག་ཁྱད་ས། བུ་མོ་དེ་ག་ལ་བུ་མོ་གཅིག་དེ་ཁྱད་ས་འགྲོ་སོང་། ད་བུ་དེ་རིང་འགྲོ་སོང་། ད་ཁྱད་ས་ཆ་ཤ་དེ་ག་པུ་ར་གཙང་མ་པི་ས་ཤི་དེ། ད་ཉ་ཧ་ཤི་དེ་ད། ཁོ་རང་འགྲོ་ཐུབ་ལ་མ་ཐུབ་ལ་རྐང་པ་པུ་ར་ནད་པ་རོ་པུ་གེ་རུ་ཆགས་དེ་ཤི་ད། ད་ང་ཚོ་ཉི་མ་ཞག་མ་གཉིས་སྟེང་ང་ཚོ་འགྲོ་ཡ་རེད། ད་ཁོ་ཁ་ལག་སུ་སྒྲིག་སྙིང་རྗེ། ག་འདྲ་བྱས་ན་སྙིང་རྗེ། སྤུ་ཆགས་དེ་ད་ཉང་ཤི། ཨོ་མ་བཏང་ཤི་ཨོ་མ་དེ། འདུག་སྤུ་ད་བ། ད་དེ་ཅི་ད་བཟོ་རེད་ལེ། ཕ་གར་བསྡད་ཤི་སྦྱིན་བདག་ཁ་ཤས་ཕ་གར་བསྡད་ཤི། རཱཇ་མེལ་ལ་སྦྱིན་བདག་ཁ་ཤས་བསྡད་ཤི་བས། རཱཇ་མེལ་རཱཇ་དེ་གི། ཡ་ད་ཁོ་འགྲོ་རེད། དེ་མོ་ད་འགྲོ་ད་མི་ང་ཚང་མ་འགྲོ་ས། ད་དེ་རིང་ཉི་མ་གཅིག་ཏུ་སང་ཉིན་གཞིས་ཆགས་ལོག་འགྲོ་རོགས། དེ་རིང་པི་ཅི་ལགས་དང་པི་ཅི་མི་ཁ་རེད། གོ་ཏོ་ཀྲུ། གོ་ཏོ་ཀྲུ། རོགས་པོ་ཁོ་རང་ངས་འགྲོ་ས་བཟོ། ཁོ་ཚོ་སྦག་སྦག་བཏང་འགྲོ་སོང་མ་ཡོང་འགྲོ། ཀྲུ་ཀྲུ་ཁོ་ཚོ་འགྲོ། ད་དེ། དེ་རིང་26ཇན་ཝ་རི་རོ་གྲ་རྒྱས་པོ་རེད་ཤག་ད། ཡག་དེ་པར་ཤུ་རྒྱག་རེད་ཤག་ད། ཨ་ལས་སོ་སེ། མེ་ཌམ་མོ་ཡོང་གི། ད་མེ་ཌམ་བོ་ཌི་མ་སཱཇ་བཏང་ཡོད་ས་རེད། དེ་རིང་26ཇན་ཝ་རི་རེད། མི་མང་པོ་ཞིག་སླེབས་རེད་ཟེར། ད་ཉིན་ཤོར་རིང་སོང་། མེ་ཌམ། དེ་རོགས་པ་མང་པོ་སླེབས་རེད་ད་ང་ཚོ། རོགས་པ་ཚང་མ་སླེབས་རེད། ཡ་ད་དེ། ད་པི་ཤི་ད་དེ་དེ། མང་པོ་པི་ཤི་དེ་སླེབས་ཟེར། ཚང་མ་དེ་རོགས་པ་ཚང་མ། ང་ལ་ཆུ་བཏུང་ནས། ང་ལ་ཆུ་ཁྱེར། ཨོ་ད་ལྟ་པི་ཅ་ཧོལ་ལ་ཐེངས་མ་དང་པོ་མི་ཐེངས་མ། देश की रक्षा हो या मंजिल की दौड़, जीतने के लिए चाहिए जुनून और जोश, जो आपको रखेगी सबसे आगे। और आपके व्हीकल को वो जोश देता है, स्पीड। རབ་རྒྱས་ཧོ་ཏྲེ། དེ་ལྟ་བུ་ཡང་ངན་པ་ཡ་ཇུས་ཡ་ཇུས་བཏུང་མེ། ཡ་འདི་ས། ཚང་མས། Please help us provide you with a delightful experience. Kindly dispose all trash in the bin. ཆེན་པོ་དེ། This will enable us to start the next show on time. པི་ཅི་དེ་མོ་ཆེན་པོ་དེ། पीछे हटे ला, उधर ला। पीछे जिंगे दे। हटे लग दो। ཇུས་ཞིམ་ལུས་དོ། ཨ་ནི། པོབ་ཀོན་ཞིམ་པོ་དེ། པོབ་ཀོན་ཟ་ཡིན་པས། ཞིམ་པོ་དེ། ད་པི་ཛ་ཆགས་ཡོད། མེ་ཌམ་པི་ཛ་ཟ་ཡིན་ས། པི་ཛ་ཟ་ཇུས་བཙོང་དེ་ལོག་འགྲོ་ད། ད་པི་ཛ་ཟ་ལོག་འགྲོ་ཡིན་པ། པིག་ཅར་དེ་འདྲའི་འགྲོ་ཟེར་ཞིང་། ལོག་མ་པུ་ར་ཧབ་ཊའིམ་ལོག་འགྲོ་ས། པིག་ཅར་དེ་མི་ཆེན་པོ་ཞེ་དྲག་མི་འདུག་ཝན་འགྲོ་མི་འདུག་འཛིང་ངེ་འགྲོ་ཀྱང་ཨ་ནི་ང་གཉིས་ཡོད་འགྲོ་སོང་། ལོག་པ་དེ་ཡང་ཧབ་ཊའིམ་ལོག་འགྲོ་སོང་། ཨོ་འདི་འགྲོ་རེད་ད་དེ་རེད། ཁྱོད་པི་ཅར་ཡག་ལོ་བྱུང་སོང་། མོ་སེམས་པ་སྐྱོ་ས་ང་ནི་པི་ཅར་ཡག་པོ་མཐོང་མ་སོང་། ཨོ་ལགས་སོ། ད་དེ་བཞིན་ཞུ་ཆོག་ཡ་ད། ཟ་སེ་ད་ཅོ་ཀོ་ལ་བ་རེ་ཟ་འགྲོ་རོགས། Last ending. དེ་26 ཇན་ཝ་རི་རོ་དེ་ཁོང་ཚོ་དར་ལྕོག་རོ་དེ་འདྲ་ཞུ་གང་བ་ཞིག་སོང་ཙང་། ཡ་ས་ས་ལོག་འགྲོ་ཡི་དང་ཡིན་ག་ལེ་ག་ལེ་མ། རོགས་པ་ཚང་མ་ཉན་ལོ་ས་པི་ཅེ་རྒྱག་གོ་མེད་རོ། སྤུན་ཀྱག་བུ་དང་ཁོང་ཡིན་སྦག་སྦག་ཁྱེར་འགྲོ་སོ། ད་ང་ཡིན་ག་ལེ་ག་ལེ་དེ་མ་ཀྲེན་པོ་ཞིག་མིན་འགྲོ་ཡ་དེ་མ། ཡ་ཁོ་ར་དར་ལྕོག་གི་དེ་ཏི་རང་ག་ག་ལ་ཞུ་ཌེ་ཀོ་རེ་ཤན་བྱ་བ་ཞིག་ཟེར་རིང་། ལས་ས་ས་དེ། ཁོ་ནི་འདི་ལས་ས། ཞག་མ་གཉིས་འདི་བྱས་སུ་སྟོན་རོགས་ཟེར་བ་ཞིག་སྙིང་རྗེ། བྱ་ཤ་དེ་ག་ཟ་མི་འདུག་འོ་ཅག་ཨོ་ཡིན་ཀྱང་ཟེར་རེད། ཧོ་ཧོ་ཀྱང་ཟེར་དང་ཨོ་ལིམ་པ་ཡོད་ལ། གཅིན་པ་དང་རེད་ངས་སོ། ཨེ། ཆུ་ཡག་ཆ་གཏོང་གི་རེད། དེ་དེ་དེ་དེ། ང་ཚོས་ག་ཚོད་ཟ་རྒྱུ་རེད། འདུག་ཡང་སྤུ་གེ་ཤ་དེ་ཞིག་གང་ཞིག་ཡིན་ད། ཁ་སང་ཡིན་ནི་ང་ཚོ་འགྲོ་ར་རེད། ག་འདྲ་བྱེད་ཡོད་ན་ཁ་ཤས། གྲོད་ཁོག་ཆེན་པོ་འདུག་ཁྱེད་འདུག་ས་གཙང་མ་བཟོ་ས། གཅིན་པ་དང་ཡ་ས་བོར་བོར་ད། གཙང་མ་བཟོས་བཟོས་བཟོས་ཤིག་ཁ་ལག་བླུག་རོགས་དེ། དེ་ཉི་མ་གཉིས་གཉིས་ཆ་རེར་གཙང་མ་བཟོས་པུ་ར་ཚོ་དེ་གཅིན་པ་དང་པོ། ཏུ་གཅིན་པ་དང་པོ་པུ་ར། ད་དེ་ཡུ་ཨེར་དེ་དེ་འདི། དེ་ཉི་མ་གཉིས་གཉིས་ཆ་ད་དེ་རྫོགས་འགྲོ་དེ་མི་འདུག་ད་ད་ལྟ་ཁོ་འགྲོ་ས་ཤོག་འགྲོ་ནི། ད་ལྟ་ད་ང་ཚོ་ལྟ་གོ་རོ། སང་ཉིན་གནངས་ཉིན་ཉན་གི་ཡོད་འགྲོ། སང་ཉིན་ང་ཚོ་འགྲོ་གི་རོ་ཞོགས་ཀ་འདི་རྗེས་ལ་ནི་ཁྱེད་དེ་ཀ་ལ་ཏྲེར་ཞིང་ཆེ་ནེ་པར་དོ། དེ་ག་ལ་སྤུ་རྒྱལ་ཆ་དེ་ཞིག་འདྲ་བོ་ཞུ་དེ་ཁྱེད་དེ། ད་རྗེས་ལ་སུས་ལྟ་གི་ཁ་ཤས་དེ་ནང་དེ་ཡར་འཛུལ་བཅུག་གི་ཡོད་འགྲོ་མི་འདུག་ད་ཕྱི་མ་ང་ཚོ་དེ་གདན་དེ་ཨིན་པུ་ར་ཕྱིན་ཞག་བོར་དེ་ཁ་ལག་སྤྲད་ཕྱིན། ད་ང་ཚོ་ཟླ་བ་གཅིག་ཆ་ཟླ་བ་གཉིས་འགྲོ་གི་ཡིན་གྱི། ད་རྗེས་ལ་ཀ་ལ་ཏྲེར་བཞག་མི་འདུག་ད། ཨོ་འདི་རུ་རེད། ད་ང་ཚོ་ཚང་མ་ཁ་ལག་རྣམས་ཚ་ཚ་ས་ལས་ཀ་ད་སང་ཉིན་ཞོགས་པའི་ཆུ་ཚོད་11ལ་ཊེན་རེད། དེ་ནི་གོ་བ་སྐྱེ་ཐོན་ར་ནང་པོ་ཚང་མ་སོང་། ཨོ་འདི་རུ་རེད། དུས་འགྲོ་སྟོན་པའི་ཆུ་ཆོ། ད་སང་ཉིན་འགྲོ་གི་དེ། སི་ལིང་ཤ་དེ་དུ་ད་ཤ་ཤིན། ད་སང་ཉིན་ག་ཅི་གྲ་སྒྲིག་བྱེད་དུ་ཤི། ཨོ་ཧོ་པུ་རི་ཆེན་པོ་ཆེན་པོ། ད་ཤ་ཟོས་ཚར་ཤ་སི་པན་ཟོས་ཚར་ཤ་ད་པུ་རི། ད་སང་ཉིན་ཞོགས་ཡང་ཕ་རང་ཆ་འགྲོ། དུས་ཚོད་སྐྱིད་པོ་འདི་ལས་རོ། ཁ་སང་འདི་བསམ་སྡོད་ད་གཞིས་ཆགས་ག་དུས་ལོག་ཡ་རག་ཡོད་ན་བསམ་ནས། ཁ་སང་ཡར་ཡོང་དུས་པུ་རི་ཟོས་ད་མར་འགྲོ་དུས་པུ་རི་ཟོས་ཟེར། ཤ་སི་པན་གང་ལ་ཡོད་རེད། འདི་ཤ་ཚང་མ་དེ་བླུགས་ཚར་ཤི་དེ། བོག་སི་གཉིས་འདུག་སི་པན་དེ། ཨའོ་ཤ་ཕ་རའི། ད་སང་ཉིན་ང་རང་གཉིས་གཅིག་པུ་ཟོས་བག་ལེབ་20བཟོས་ཤི་ད། ལམ་པ་ལ་ནི་སང་ཉིན་བི་རི་ཡ་ནི་ཟོས་རོ། རའི་སི། དེ་ཁྱེར་ནས་དེ་ཟ། ཊེན་ག་ཅིག་ཁ་ལག་ཡག་པོ་མི་འདུག་སོ་སོ་ནང་ཁ་ལག་ཁྱེར་ནས་འདྲ་ཡག་པོ་རེད་འདུག་ཊེན་ག་ཅིག་ཁ་ལག་དེ་ཞིམ་པོ་ཅིག་རྙིང་པ་ཡོད་རེད་འདུག་ཨོ་འདི་རེད་ཡ། The next day. ཡ་ད་ང་ཚོ་འདྲ་སྟེ་ནང་གི་ཅ་ལག་དེ་ལོག་དབོར་བསྡད་དེ་གོ་དམ་ད་དེ་ལུག་ཧན་ས་སོན་འགྲོ་ཡིན། དེ་ཅ་ལག་བོར་བཏང་ཟིན་ད་དེ། ད་ཆོ་དར་རྒྱས་ཅ་ལག་དེ་ངའི་ཅ་ལག་ད་དེ། ཀ་བོར་ཞིག་ཏུ་མེད། ད་ཁྱི་བསྡད་ས་སྤོས་བསྡད་དེ། དེ་རིང་ང་ཚོ་འགྲོ་རོགས་ཨན་གེད་རྒྱ་ཞིག་རེད་ནང་ལ་འཛུལ་ས་ཡོད་མ། ད་ཁོ་དེ་དེ་བཅུག་ཡོད་ན་གང་ཤེས། དེ་ད་བཅུག་མ་ད། ད་ང་ཚོ་ཁོ་དེ་དེ་དེ་ད་ད་ཡོད་མ་རེད་དེ་ས་ཝེ། ད་ཡོད་ན་མ་འགྲོ་ཡོད་དེ་ཁོ་ཚོ་དེ་བཅུག་མ་རེད་མི། དེ་དེ་ན་ར་དགོན་ཆ་དེ་ར། དེ་མ་ཡོད། དེ་དེ་ལ་མ་སྒེར་དགོན་ཆ་རྒྱག་ས་ཁོ་ཉན་གི་རེད། ཡ། སྙིང་རྗེ། ད་ད། སྙིང་རྗེ་ད། ད་ག་ལ། ཧ། ད་ག་ལ་ག་ས། ད་ཚང་མ་གཙང་མ་གཙང་རྐྱང་དེ། ཅ་ལག་ཁྱེད་མང་སེ་འདུག་ལ་ཁོང་ཚོ་འདི། ད་འདི་ང་ཡིན་གཅིག་ཡོད་ཅེས། ཅ་ལག་ཡོད་མང་པོ་ཆགས་སྟེ། ད་ཚང་མ་སྟོང་པ་སྟོང་རྐྱང་ཡིན། གཙང་དེར་སོས་ཚན་རུམ་ད། ཡ་རུམ་དེ་ད། ད་འགྲོ་དེ་དེ། ད་གང་ལྟར་ཨ་མ་དེ་པོ་དེ། ད་ཁོང་ཚོ། ཡ་ད་ཐོན་འགྲོ་ཡི་ནང་དེ་ནང་སྐྱིད་པོ་དེ་ཡོད་འགྲོ་ཡི་ཕྱི་ལོགས་ནང་ཞེ་ན་ས་ཏོ་ཐོང་དོ་རུང་། ཡ་ཡ། ཡ་ད་ལོག་འགྲོ་ཡི་དེ། जा रहे छोड़ के। और क्या? अपना दोस्त टोटो driver. Name same है ना? नेम सेम है, जिमी जिमी। आजा आजा। ད་ཐོན་དེ་ཡོད་ད་བ་སི་ཊེ་ཤན། Late हो यार। अरे। Oh my God. Late, अरे। སྒོར་མོ་200 སྒོར་མོ་400 སྤྲད་གོ་ག་ད་བྱས་ཏེ། अब खुश है ना? पैसा तो ठीक है ना? एकदम ठीक है। हाँ यार। ཡ་ད་རོགས་པ་ཚང་མ་སླེབས་ཚར་སོང་། བསྟན་འཛིན་བབ་ད་དེར་གཟིགས་པོ་ཞུ་དེ་ད་བསྟན་འཛིན་བབ་ད་མེ་ཌམ། དེ་ད་མི་ཡ་བི་བི་ངས་གཟིགས་པོ་ཞུ་དེ་ད་དེ། བསྟན་འཛིན་བབ་དང་དུ་མ་ཡིན། གྲྭ་བ་ཆེ་མི་འདུག་ལས་ཀྱི། སྦྱིན་བདག་ལས་སྦྱིན་བདག་ཨོའི་ས་ལ་ཀོ་རིན་ཕོ་ས་ཁ་ཤས་ལས་ཀྱི། ཨ་ཀུན་དགའ། ཀོ་རིན་ཕོ་ས་སུར་བསམ་ས་ལ་ཀུན་ཇུ་སུ། ཡ་ད་རོགས་པ་ཞིག་སླེབས་སྟེ། ད་ང་ཚོ་ཅ་ལག་ང་ཚོ་རེ་མེད་རེ་མེད་བྱས་རོགས་པ་ཞིག་རེད་ཟེར་བ་ང་ཚོ་ཅ་ལག་འོ་རོགས་བྱས་ཅ་ལག་མང་པོ་འདུག་ཚང་མ་ལ། ང་ཚོ་ཅ་ལག་དུམ་བདེ་བོ་ཞིག་སྟེ། ང་སླེབས་སྟབས་རེད་ང་ཚོ་འདི་ཏག་ཏག་རེད་དེ་ལས། ད་དེ་སླེབས་ཊིབ་གཉིས་པ། ཁོ་ཚོ་ང་ཚོ་གཅིག་པར་ཅ་ལག་ཡོད་ཁྱེར་ཡོད་ཡིན་ཞིག་སྟེ། སྤུ་གུ་ཡོད་ར་ཆ་ལ། པོལ་ཙིག་ཙིག་འགྲོ་ཡིན་པས། དེ་ད་རོགས་པ་ཚང་མ་རེད། དེ་རིང་སྟབས་སུ་ཞུ་དུ་འདུག་བས་དེ་རིང་རྒྱལ་བ་རིན་པོ་ཆེ་ད་ཨ། དེ་རེད་ད་རྒྱལ་བ་རིན་པོ་ཆེ་དངོས་གནས་དེ་རིང་ད་སི་མར་ཊི་ས་ལོ་ག་འདྲ་ཡ་མི་འདུག་ད། དེ་རེད་ད། ད་མེ་ཌམ་ནི་མགོ་ན་དེ་དེ་སོལ་ཞུ་རེད་དམ་སྟེ། ཁོང་ཚོའི་ཁ་ལག་དེ་འདྲ་རེད་ད། ཁོང་ཚོའི་སུན་གོང་བ་དང་རྙིང་པ་དེ་འདྲ་རེད། ད་ཁོང་ཚོ་མ་རྒྱལ་དེ། ངས་ནི་བཙོས་ནས་བཞག་རྒྱུ་རེད་མི་འདུག་མ་ཁྲིམས་ར་ད་དེ་རིང་ཨན་ཌར་བྷེ་ནི་བྷ་ལུན་སྤྲད་ཡོད་ད་དེ་རེད། སྐྱུག་མི་རེད་དེ་རྙིང་པ་དེ། འདི་པུ་ར་པན་ཊི་རི་ཁ་ལག་རེད་དེ། ཁོ་གཉིས་ལོ་ཊི་རི་ཞིག་སྟེ། གོང་བ་བཀྱག་ར་ཟ་དེ་སྟེ། གོང་བ་བཀྱག་ར་ཟ་དེ་སྟེ། གོང་བ་ཕ་ཡུལ་བཀྱག་ནས་ཟ་དེ་སྟེ། ད་རོགས་པ་ཚང་མ་དེ་དེ་དེ་ཞིག་ཀུན་དེ། From Dhanbad to Sandila Town is starting on platform number 4. Passengers are requested to take their respective seats. गाड़ी संख्या 533. ཊེན་དེ་སྟེ། ད་ཅ་ལག་ཚང་མ་བླུགས་ཚར་སྟེ། རབ་རྒྱས་ཁོ། ཧོ་ཊེལ་རབ་རྒྱས། སྐྱོབ་ལ་ད། རབ་རྒྱས་ཧོ་ཊེལ། ཧོ་ཊེལ་ལ། ཨོ་ལ་ད། རབ་རྒྱས་ནང་འགྲོ་ར། འགྲོ་ན་སོས། གར་སོས། ཁོ་ཅིག་ལག་ཏུ་འདུག་ཐོན་སོང་། ཡ་ད་དེ་ནང་པ། ཕར་ཐོན་འགྲོ་བ་རེད་ད། ད་ལུང་པ་བཀའ་དྲིན་ཆེན་པོ་དེ་ཡོང་འདུག་དེ། दे देंगे। आप लोग मैडम कितना नंबर है? तीन। ད་དེ་རིང་ལན་ཆི་དེ་རེད། ད་ལས་ཀ་གལ་ཆེ་ཤོས་ཚར་ས་ཁ་ལག་ཟ་ཚར་སོང་། ད་དེ་རིང་བྱས། དེ་རིང་སང་ཉིན། གནངས་ཉིན་ཞོགས་པ་ཆུ་ཚོད་6་པ་སླེབས་རོགས། ཨི་རོཌ་ལ། ཆུ་ཚོད་12་དང་པོ་ལ་ད་ནང་སླེབས་འདུག་ཤེས་བྱ། ཡ་ད་དེ་ཁ་ལག་ཟས་ཟས་ད་ཁོ་ཨེག་སར་སའིཛ་བྱེད་དེ་ཤེས། ག་ཅེ་རབ་གེ། དེ་བན་དར་འགྲོ་ཅིག་ཡ། སོ་སྙིང་རྗེ་ལ་སོ་བསྟན་འདུག་ག་སོ་བསྟན་འདུག་གུ་ཅི། སོ་སྙིང་རྗེ་ལ་སྤུ་དེ། སོ་བསྟན་ད་ལེ། ཨ་མ་སོ་སྙིང་རྗེ་ལ་མོ་ཅ། མོ་དེ་འདོད་གི་སོ། ད་ང་ཚོ་ཁ་ལག་ཟས་ཚར་ཡིན་པ། ད་ཌི་ནར་ཟ་ཟ་ད་བསྡད་བྱས་ཏེ། ཨོ་ལགས་སོ། ད་ཅིག་ཆགས་སོང་ནི།